གོ་ཐོས་ལ་མིས་ལན་བསྐྱལ་རྗེས་ཞི་ལ་ལ་བཙོངས་བཞག་ས། ང་མེད། བྱས་ན་ང་ཡིན་གྱི་རེད། མི་གོ་མིས་མ་ལོན་ཟེར་དངོས་གནས་རེད་ཤག་ཐེན་ཁུའི། རང་མི་དེ་འདྲ་ཡིན་པ་ངའི་བསམ་ཡུལ་ལས་འདས་སོང་། རང་མ་རྒྱུག་མ་རྒྱུག་བྱས། ཁྱེད་རང་སྐུ་རླུང་མ་གནང་དང་། ཁོང་ཚོ་གནོད་སྐྱེལ་བ་ངས་ཤེས་ཀྱི། ཁྱེད་རང་གིས་ང་བཀའ་བཀྱོན་ག་རེ་གནང་ནའི་གནང་རོགས། ཡིན་ནའི་ངས་དེ་འདྲས་བྱེད་ཡ། ང་རང་གཉིས་ཀྱི་ཆེད་དུ་ཡིན། ལུའུ་ཀྲེ་མིང་གིས་ང་འོས་སྦྱོར་བྱས་པར་བརྟེན་བྱས། ཁོང་ཚོས་ང་ལས་ལེགས་བཅོས་སྐྱིད་སྡུག་གི་དོགས་པ་བྱེད་ཀྱི། ངས་ཁོང་ཚོ་མ་བཙོང་ན། ང་རང་གཉིས་སྲོག་ཐོག་བཏང་ས་བྱེད་རྒྱུ་རེད་ཤག་ཕུད། ངས་རང་ནང་བཞིན་ལས་རྒྱུ་འབྲས་མེད་པའི་མི་ལ་ཡིད་ཆེས་བྱས་པ། ང་དངོས་གནས་འགྱོད་པ་གཏིང་ནས་སྐྱེ་གི། སོ་སོའི་གོ་གནས་ཀྱི་ཆེད་དུ་རང་གི་ཨ་མ་ཡིན་ནའི་བཙོང་ཐག་ཆོད་རེད་ཤག་ཞི་ལ་ལགས་དངོས་གནས་ཞར་རང་རེད། སྔོན་མ་ཁྱེད་རང་སུ་རོ་དེ་འདྲ་སྐྱབས་བྱས་གར་ཆོག་རེད། ཁྱིའི་ཁ་ནས་ལྟོ་ཕོག་ག་འགྲོ་དུས། མི་དེ་ཡག་ཅིག་མེད་པའི་རྟགས་རེད། ཞི་ལ་ལགས་ལ་ཆག་སྒོ་དེ་འདྲ་ཡོང་ཡ། རང་སྡུག་རང་གིས་ཉོས་པ་རེད། ངས་ཤེས་ཀྱི། ཁྱེད་རང་ཐུག་ནས་ཁོང་བློས་ཐུབ་ཀྱི་ཡོད་མ་རེད། ད་ལྟ་འདི་འདྲས་ཆགས་དུས། ཐུགས་ཀྱིས་བཟོད་ཀྱི་ཡོད་མ་རེད། རེད་པ། ཡིན་ནའི་ང་ག་རེ་བྱས་ནས་སྣང་བ་ཡོད་མ་རེད། ངས་ཁྱེད་རང་ལ་ཞུ། སོ་སོའི་མདུན་ལམ་གནོད་པའི་གཞུག་གུ། ངས་ཐབས་ཤེས་ག་རེ་བཏང་དགོས་བྱུང་ནའི་མི་དེ་ཐག་པ་བཏང་མེད། མི་གཞན་དག་གིས་ང་ཁྱི་ནང་བཞིན་རྡོག་རོལ་བཏང་བར་བཅུག་མེད། ཁྱོད་རའི་བསམ་པར་ཁྱེད་རང་ཁྱི་ལས་དྲག་གི་ཡོད་བསམ་གྱི་འདུག་གས། ཁྱི་ཡིན་ནའི་མི་གཙང་སྒྲུག་བྱས་ཟླ་བ་དྲིན་ལན་འཇལ་ཤེས་ཀྱི་རེད། ཁྱེད་རང་ག་རེ་ཡིན་སོང་རེད། ཡུ་ཨར། ལགས། ང་ཁྱོན་ནས་འགྲོ་ཐུབ་མི་འདུག་ལྕམ་སྐུ་ཞབས། ང་ཚོ་ཁྲོན་པ་ཕ་གིའི་ཟུར་ལ་ངལ་གསོ་ཏོག་ཙམ་བསྐྱོན་རྗེས་ཆུ་གང་དུ་མཆོད་ཆོག་རེད། རྒན་ལགས། ཁྱེད་རང་ཡིན་ན། ཧྲི་མི་སི་ལ་ང་ཚོ་ཐད་ཀར་ནང་ལ་སྐྱེལ་བཅུག་ན་ད་ག་རེད་པ། ཁྱེད་རང་ནི་འཇོན་མདོག་ལ་ཧྲི་མི་སི་ང་ཚོ་དང་ཁ་བྲལ་ཡ་ཆེད་དུ། མོ་བྲལ་ད་ག་ཅག་འོ་ཆེན་པོ་ཉག་ཅག་གར་ཅག་ཨ། རང་གིས་བཏང་ཤེས་མི་འདུག་གས། ཡིན་ནའི་ང་ཚོ་ནང་ལ་སྐྱེལ་བ་རེད་པ། ང་ཚོ་ལམ་ཕྱེད་ལ་གཡུག་པས་མ་ཚད། མོ་བྲལ་ད་ག་སེ་བསྡད་བཞག་སོང་། ཤ་གྲི་ཁ་ན་སྤྱང་ཀི་ཡོང་དགོས་རེད། ང་ཚོ་ལོག་པ་མི་མ་ཤེས་པའི་སེམས་ཁྲལ་འདུག་གས་ཨ། ལས་ལ་ཡོད་ན་ཡོད་པ་རེད། ལས་ལ་མེད་ན་ཨུ་ཚུགས་བརྒྱབ་ནས་ཆོ་ཡོད་མ་རེད། ཡུ་ཨར་ཆུ་ཚུར་ཤོག་དང་། ཙུག་སྡོད། ཡ། ཨ་ལས། འདི་མར་ཕུད་ཤིག་ག་གནང་ག་མར་ཕུད་ཆེ་གོ་བྱུང་ངས། ཁྱེད་རང་གིས་ང་གནང་རྒྱུ་ཞལ་བཞེས་གནང་བྱུང་། དེ་ང་ཚོ་མ་ཐར་བའི་ཅ་ལག་ཅིག་རེད། མར་ཕུད་ཤིག་ཕུད་ཤིག་རྒན་ལགས། ང་ཚོ་ཅ་ལག་ངོ་དྲག་དེ་ལས་ལྷག་ཡོད་མ་རེད་ད། གཡུག་ཞོག་གཡུག་བཞག་ན་གནས་ཚུལ་འདི་ག་རེད། གང་ལྟར་ང་ཚོ་སྐྱེ་སར་འགྲོ་མྱོང་མེད་པ་ཆ་ཞོག་ལགས་རེད། མཐོང་ས་མེད་ན་ཡག་ཤོས་རེད། ཡ། སོ་སོས་དཀའ་ལས་བརྒྱབ་བཞག་མིན་པ། མ་ཟད། རང་ལ་ནི་སྟེར་གསུངས་མ་སོང་། རང་གིས་གོན་ཆས་ལམ་ཁ་ལ་ཉམས་ཞེ་དྲག་བྱས་སོང་། འདོད་པ་གང་ཡང་ཡོད་པ་བྱེད་ད། རང་མིག་ཚ་ཤག་ཨ་ཙི། བསྡད་མ་སོང་། གཡུག་ཚར་སོང་། དེ། མེད་ན་མེད་པ་རེད། ཨ་ཅག་ལགས། དེ། ཨ་ཙི། རང་གདོང་ལོས་མ་ཡོང་ད། གཡུག་པའི་གཞུག་གུ་མཐོང་ཡ་མེད་པ་བཟོས། ཡ། ཨ་ཙི། ད་ཚར་སོང་། ཨ་ཙི། ཝེ་ཝེ་ཝེ། ཁྱེད་ཚོ་ག་ཚོད་ཡོད། ཁྲོན་པའི་ནང་གད་སྙིགས་གཡུགས་བྱས། ཁྱེད་ཚོ། ཁྱེད་ཚོ་ག་རེ་བྱེད་ཀྱི་ཡོད། ཁྲོན་པ་དེ་ང་ཚོའི་སྲོག་སྐྱབས་མྱོང་ཡོད། ཁྲོན་པའི་ནང་གད་སྙིགས་བླུགས་ན་ལག་དག་གི་རེད་པས། དེ་འདྲ་བྱེད་ཉན་གོ་ཡོད་རེད། ག་རེ་ག་རེ། ཁྲོན་པ་དེ་འདྲ་ཅིག་ལ་ཧ་ལས་ཡ་ག་རེ་རེད། དེ་འདྲ་བྱེད་དགོས་འདུག་གས། ང་ཚོའི་ཁྲོན་པའི་ནང་ལ་ཁྱེད་ཚོས་གད་སྙིགས་གཡུག་ཉན་ག་པར་ཡོད་རེད། བྱས་ཙང་བྱས་དགོས། ག་རེ་གཡུག་ཤེས་བྱུང་ངས། བཤད་ན་ཁྱེད་རང་ཚོ་གླ་ཆེ་རེད། ང་ཚོའི་ཅ་ལག་མ་གཡུག་གོང་ལ་ཁྲོན་པའི་ཆུ་འཐུང་ཡག་ཡོད་རེད། ང་ཚོའི་ཅ་ལག་གཡུག་ཚར་དུས་ཁྲོན་པ་དེ་ཆུ་འབུད་རེད། ཁ་བཙུམ། ཁ་བཙུམ། གང་བྱུང་མང་བྱུང་ག་རེ་བཤད་དགོས་རེད། ཡུལ་མི་ལྷན་རྒྱས། ཡུལ་མི་ལྷན་རྒྱས། དགོངས་པ་ཁྱོན་ནས་མ་ཚོམས་རོགས། དགོངས་པ་མ་ཚོམས་ལབ་པས་འགྲིག་རེད་པས། དེ་ང་ཚོའི་འཐུང་ཆུ་ལེན་ས་ཡིན། ང་ཚོས་རྐང་བཙུགས་ནས་བྱས་པ་མེད། རྐང་བཙུགས་ནས་བྱས་པ་མེད། རྐང་བཙུགས་ནས་བྱས་པ་མེད་ཨེ། ཁོ་གཏོར། ཡ་ཡ་ཡ། ཨ་ཙི། དེ་འདྲ་མ་གནང་དང་། དེ་འདྲ་མ་གནང་དང་། བཀའ་མོལ་ཡོད་ན་ག་རེ་གསུངས་དང་། རེད། བཀའ་བཀྱོན་གནང་ནས་ཆ་འཇོག་མ་གནང་དང་། བཀའ་མོལ་ག་རེ་ཡོད་ནའི་ཡག་པོ་བྱས་གསུངས་དང་། ཁྲོན་པའི་ནང་ཅ་ལག་ཅིག་གཡུག་མ་རེད་པས། ཁྱེད་རང་ཚོ་མི་མང་པོ་འདི་འདྲ་འདུག་ཁྲོན་པ་ཞུན་ཐག་རེད་པ། ཧུ། སྐད་ཆ་བཤད་དུས་ལས་སླ་པོ་ཡོང་། ཁྲོན་པ་དེའི་ལོ་རྒྱུས་ཤེས་ཀྱི་ཡོད་པས། ང་ཚོ་ཡུལ་མི་ཚང་མ་ ཁྲོན་པ་དེ་རྩིས་ཟིན་ག་ཚོད་ཡིན་མེད་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། རྩ་ཆེན་པོ་དེ་འདྲས་ག་རེ་ཁྲོན་པ་ཡིན་ན། ཁྲོན་པ་དེས་ང་ཚོ་ཡུལ་མི་ཚང་མའི་སྲོག་སྐྱབས་མྱོང་ཡོད། རེད་རེད་རེད། ཁྱེད་རང་ཚོས་འདིའི་ནང་ཡོད་རྩིས། ཁྱེད་རང་ལྟོས་ཨ་ཨེམ་ཆི། ཨོ། ཚང་ཀྲོའུ་ལའི་འཛིན་བཟུང་ཁང་གི་འགྲམ་ཡོད་པ་འདྲ། ཨེམ་ཆི་ཞི་ལགས་མ་རེད་པས། ཨེམ་ཆི་ཞི་ལགས། ཁྱེད་རང་ཨེམ་ཆི་ཞི་ལགས། ཨ་ཙི། ལྷན་རྒྱས་ལྷན་རྒྱས་ལྷན་རྒྱས་ཀྱིས་མི་ནོར་གནང་སོང་། མི་ནོར་གནང་སོང་། ཨ་ཙི། ངས་མི་ག་པར་ནོར་གི་རེད། ན་ནིང་དབྱར་ཁ་ནད་ཡམས་ལངས་དུས་ཁྱེད་རང་གིས་སྨན་བཅོས་གནང་བྱས་ངའི་བཟའ་ཟླ་དྲག་སྐྱེད་བྱུང་སོང་། ད་ལྟ་ངས་བརྗེད་དགོས་བསམ་ནའི་བརྗེད་ཐབས་མེད་ད། བྱས་ན།